མགོ་ལ་ཕྱག་དབང་མ་རག་ན་ཅིག་བྱིན་རླབས་མ་ཐོབ་པའི་བཟོ་འདྲ་ཅིག་འདི་འདྲ་བརྩི་གི་འདུག་ག་ཤེས་སོང་ཨ། ད་ང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2500་ཕྱིན་བསྡད་ཡོད་རེད། བཅོམ་ལྡན་འདས་ཀྱི་ཕྱག་དབང་རག་མ་མྱོང་བ། མགོན་པོ་ཀླུ་སྒྲུབ་རྩེ་གཅིག་པའི་དད་པ་ཡོད། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཡིན་བསམ་པ་དྲན་ཡོང་གི་འཛོམས་འཛོམས་ལ། རེད་དེ་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་ངའི་མགོ་ལ་བཞག་ཡོད་མ་རེད། ཡིན་ནའི། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ། སློབ་སྦྱོང་བྱས། དེ་ཉམས་ལེན་བཀལ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་གསུང་དེ་སློབ་སྦྱོང་བྱས། ཨེ་ནི་ཉམས་ལེན་བྱེད་དུས་བྱིན་རླབས་ངོ་ཐོག་དེ་ཡོང་གི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་གི་ཕྱག་དབང་རག་མ་བྱུང་ཟེར་ནས་བློ་མ་བདེ་ཁྱོན་ནས་བྱེད་དགོས་མ་རེད་ད། ངས་ལབ་བཞག་པ་འདི་སེམས་ལ་ངེས་པ་བྱས། ཤེས་སོང་ང་། ཨ་ནི་གཞུག་གུ་ཕར་ཁྱེད་རང་ཚོ། ང་རང་ཚོའི་ག་སོ་ད་རང་ཡུལ་ཕར་ལོག་འགྲོ་དུས་ཙ་ནས་ད་ཕྱག་དབང་རག་མ་བྱུང་། ཨ་ནི་གསུང་ཡག་མང་པོ་ཞིག་གསུངས་སོང་སྟེ་འདི་ནི་བརྗེད་ཚར་ཤག་ཟེར་མ་ལབ་ཨ། ཤེས་སོང་ཨ། ག་ད།